नमो तस्स भगवतो अरहतो सम्मा सम्बुद्धस्स। नमो तस्स भगवतो अरहतो सम्मा ཨོ། རྒན་ལགས་བཀྲ་ཤིས་བདེ་ལེགས། དེ་རྒན་ལགས་ལ་ཡ་ཞོགས་པའི་གི་འཚམས་འདྲི་ཞུ་གི་ཡོད། ད་འདི་ནི་ང་ཚོ་ཁ་སང་ཡང་སློབ་དཔོན་རྟ་དབྱངས་ཀྱིས་མཛད་པའི་སངས་རྒྱས་ཀྱི་སྤྱོད་པ་ཞེས་བྱ་བ་གི་སྙན་ངག་ཆེན་པོ་དེ་གི་ལེའུ་གསུམ་པ། ཐུགས་སྐྱོ་བ་སྐྱེས་པའི་ལེའུ་དེ་གི་ཤོ་ལོ་ཀ་20་དེ་སླེབས་བསྡད་ཡོད། ཁྲིད་མཚམས་དེ། བྱས་ཙང་རྒན་ལགས་ཀྱིས་དེ་འདྲ་ཤོ་ལོ་ཀ་20་དེ་ནི་མར་ཡང་མུ་མཐུད་ནས་ཁ་སང་གི་ཁྲིད་མཚམས་དེ་ལ་ཡ་མཚམས་སྦྱོར་དང་སྦྲགས་བྱས་དེ་ནི་དབུ་འཛུགས་གནང་རོགས་གནང་བྱས་ནས་སྐྱབས་འཇུག་ཞུ་གི་ཡོད། རྒན་ལགས་ཐུགས་རྗེ་ཆེ། རྒན་ལགས། ལགས་སོ། व्याधिं च मृत्युं च जरां च भिक्षां। व्याधिं च मृत्युं च जरां च भिक्षां खेदं नितान्तं हि जगाम योऽसौ। खेदं नितान्तं हि जगाम योऽसौ। ध्याने निमग्नो भवचक्रमेतत्। ध्याने निमग्नो भवचक्रमेतत्। ज्ञानेन चिच्छेद नमामि बुद्धम्। ज्ञानेन चिच्छेद नमामि बुद्धम्। ན་བ་འཆི་བ་རྒ་བ་རྣམས་གཟིགས་ཏེ། གང་དེ་ཤིན་ཏུ་ཡིད་ནི་སྐྱོ་བར་གྱུར། བསམ་གཏན་ལ་ཐིམ་སྲིད་པའི་འཁོར་ལོ་འདི། ཡེ་ཤེས་ཀྱི་ལྕེ་སངས་རྒྱས་ལ་འདུད་དོ། ཡེ་ཤེས་ཀྱི་ལྕེ་སངས་རྒྱས་ལ་འདུད་དོ། ད་སངས་རྒྱས་ལ་ཕྱག་འཚལ་གྱི་ཡིན། སངས་རྒྱས་ལ་ཕྱག་འཚལ་གྱི་རྒྱུ་མཚན་འདི་ནི། སྲིད་པའི་གི་འཁོར་ལོ་འདི་ཡེ་ཤེས་ཀྱིས་གཅོད་པར་མཛད་པ་རེད། བྷ་བ་ལབ་ན་སྲིད་པ་བྱས། ཅཀྲ་ལབ་ན་འཁོར་ལོ་བྱས། མེ་ཏད་ལབ་ན་འདི་བྱས། སྲིད་པའི་འཁོར་ལོ་འདི་ནི་ག་འདྲས་བཅད་པ་རེད་ན། ཅི་ཆེ་ལབ་ན་བཅད་པ་རེད། ག་འདྲས་བཅད་པ་རེད། ཛྙཱ་ནེ་ན་ཡེ་ཤེས་ཀྱིས་བཅད་པ་རེད། ད་འདི་ཡང་ག་འདྲས་བྱས་ནས་བཅད་རེད་ལབ་ན། ད་དྷྱཱ་ནེ་ནི་མག་ན། དྷྱཱ་ནེ་བསམ་གཏན་ལ་ནི་སྙོམས་པར་ཞུགས་ནས། བསམ་གཏན་ལ་ཐིམ་ནས། བསམ་གཏན་ལ་ཐིམ་ནས། ད་བསམ་གཏན་ལ་ག་རེ་བྱས་ནས་ཐིམ་རེད་ལབ་ན། བསམ་གཏན་ལ་ཐིམ་དགོས་པའི་རྒྱུ་མཚན་འདི་ནི། བྱཱ་དྷིམ་ན་བ་དང་། བྱཱ་དྷི་མྲྀཏྱུ་ལབ་ན་འཆི་བ་དང་། ཇ་ར་རྒ་བ་དང་། ད་མདོར་ན་སྐྱེ་རྒ་ད་རྒ་ན་འཆི་འོ་འདི་འདི་ཚོ་གཟིགས་ནས། ནི་ཏཱནྟམ་ཁེདམ་ཇ་ག་མ་ཡ། ཡ་གང་ཞིག་སྐྱེ་བོ་དམ་པ་གང་ཞིག་ནི། ནི་ཏཱནྟམ་ཤིན་ཏུ། ཁེདམ། ཁེད་ལབ་ན་ད་ཐུགས་སྐྱོ་བ། ཇ་ག་མ་ལབ་ན་ད་སོང་བ། ད་འདི་སྐབས་སུ་བསྒྱུར་བའི་དོན་དག་ལ། ད་ཐུགས་ཤིན་ཏུ་སྐྱོ་ནས་གང་ཞིག་སྐྱེ་བོ་གང་ཞིག་འདི་འདྲའི་གི་ད་སྟོན་པ་དེ། ཏམ་ན་མ་མི་བུདྡྷམ། དེ་འདྲའི་གི་སངས་རྒྱས་དེ་ལ་ཕྱག་འཚལ་གྱི་ཡིན། ད་འདི་མཆོད་བརྗོད་བྱས། འདི་ནང་ལོགས་ལ་སངས་རྒྱས་ཀྱིས་ད་འདི་ནང་ལོགས་ལ་ད་རབ་ཏུ་མ་བྱུང་སྔོན་ལ་ད་རྒ་བ་དང་ན་བ་དང་དེ་ནས་འཆི་བ་འདི་ཚོ་འདི་གཟིགས་རེད། འོ་ད་འདི་ལ་གཞི་བྱས་ནས་ད་མཆོད་པར་བརྗོད་པ་རེད། ད་འདི་དེ་རིང་ད་ག་རེ་ལབ་ན། ད་ཁ་སང་འདི་སྔོན་ལ་ག་རེ་ཞུས་ཚར་བ་རེད་ལབ་ན། གཞོན་ནུ་དོན་གྲུབ་འདི་ད་ཕྱི་ལོགས་ལ་ཕེབས་ཡ་གྲོལ་ནས་ད་ཕྱི་ལོགས་ལ་ཕེབས་ཀྱི་ཡོད་རེད། ཕྱི་ལོགས་ལ་ཕེབས་དུས་ཙམ་པ་ལ་ད་རྒྱལ་པོ་མར་ཕེབས་དུས་ཙམ་པ་ལ་ད་རྒྱལ་སྲིད་ནང་ལོགས་ལ་ད་སྐྱེ་བོ་འདི་ཚོ་ཚང་མ་ཨ་ནི་ཡིད་འཕྲོག་པོ་ཡོད་བསྡད་པ། ཨ་ནི་འདི་སྒང་ལ་དེ་ནས་དམིགས་བསལ་གྱི་ད་བུད་མེད་རྣམས་དེ་ནས་ཡིད་དུ་འོང་བ་མཚར་སྡུག་དངར་བ་དེ་ཚང་མ་ཨ་ནི་གཞོན་ནུ་དོན་གྲུབ་ལྟ་ཡག་གི་ཆེད་དུ་ད་ཁང་པའི་གི་ཐོག་ཁ་ལ་སླེབས་ཀྱི་ཡོད་རེད། འོ་ད་དེ་འདྲའི་བྱས་ནས་ད་ཁང་པ་འདི་ཡང་དཔེ་ཡིད་དུ་འོང་བ། ད་འདི་སྒང་དེ་ནས་དམིགས་བསལ་གྱི་བུད་མེད་ཡིད་དུ་འོང་བ་དེ་ཚོ་གི་ཅིག་གི་སྐར་ཁུང་ནས་ཅིག་ལྟ་དུས་ཙམ་པ་ལ་ཧ་ལམ་མ་སོང་། ཁང་པ་གི་དེ་ཚོ་ལ་ཚང་མ་ལ་མེ་ཏོག་པད་མ་བཞད་ཡོད་པ་འདྲ་བོ། དེ་འདྲ་ལ་སོགས་པ་ད་མཚར་སྡུག་དངར་བ་ཞིག་བྱུང་བ་ད་ཁ་སང་བཤད་ཚར་རེད། ད་འདི་ནས་བཤད་ད་དེ་རིང་ཡང་མ་དེ་ག་རང་འདི་མུ་མཐུད་ནས་ཏོག་ཙམ་འགྲོ་རྒྱུ་རེད། ནས་འདིའི་རྗེས་ལ་དེ་ནས་ཕྱི་ལོགས་ལ་ཕེབས་དུས་ཙམ་པ་དེ་ནས་སངས་རྒྱས་བཅོམ་ལྡན་འདས་ལ་ཐུགས་སྐྱོ་ཡ་སྐྱེ་ཡ་གི་ཆེད་དུ་དེ་ནས་ཡང་ལྷ་རྣམས་ཀྱིས་རྒ་བ་ན་བ་ལ་སོགས་པ་སྡུག་བསྔལ་དེ་ཚོ་སླེབས་ཀྱི་རེད། वातायनानामविशालभावा धन्योन्यगण्डार्पितकुण्डलानां मुखानिलेज्जुप्रमदा ཡིན་གྱི་རེད་དོ། प्रमदोन्मत्तानां बद्धकलापा इव पङ्कजानां बद्धकलापा इव पङ्कजानाम्। ད་ཁང་པ་འདི་གི་སྐར་ཁུང་འདི་ཆུང་ཆུང་ཡོད་པ་ཡིན་ཙང་། ཝཱ་ཏཱ་ཡ་ནཱ་ནམ། ཝཱ་ཏཱ་ཡ་ནཱ་ནམ་འདི་སྐར་ཁུང་བྱས། ཝཱ་ཏཱ་ཡ་རླུང་འགྲོའི་སྐར་ཁུང་། ད་རླུང་འགྲོའི་གི་སྐར་ཁུང་ལ་ནི་ད་འདི་ནང་ལ་མང་ཆེ་བ་དེ་ནི་གྱུར་ཏོ། དེ་ལ་ཁབ་ཏུ་སྐར་ཁུང་གཅིག་པུ་སྐར་ཁུང་འདི་ཚོ་ཨ་བི་ཤཱ་ལ་བྷ་བ། སྐར་ཁུང་དཔེ་ཆེན་པོ་ཡོད་མ་རེད། སྐར་ཁུང་ཆེན་པོ་མེད་པ་ཡིན་ཙང་ད་བུ་མོ་འདི་ཚོ་གི་གདོང་པ་འདི་ཚོ་གཅིག་གིས་གཅིག་ལ་ཐུག་ནས་ད་ཐུག་ནས་ག་ཅི་ན་ད་རྒྱ་ཆེན་པོ་ཡིན་ན་ཐུག་གི་མ་རེད། ད་རྒྱ་ཆེན་པོ་མེད་པ་ཡིན་ཙང་ཁོ་ཐུག་གི་ཡོད་རེད་ལབ་ཡ་དོན་དག་ཨ་ནྱོ་ཨ་ནྱ་གནྡྷ་ཨར་པི་ཏ་ཀུཎྜ་ལ་ན། ཡིན་ཙང་ཨ་ནྱ་ཨ་ནྱ་གཅིག་གིས་གཅིག་ལ་གནྡྷ་ལ་མ་འགྲམ་པ་གཅིག་གིས་གཅིག་གི་འགྲམ་པ་ལ་ཐུག་བསྡད་པའི་གི་ཀུཎྜ་ལ་ཨ་ལོང་དེ་ཚོ་གཅིག་གིས་གཅིག་གི་འགྲམ་པ་ལ་ཐུག་བསྡད་ཡོད་རེད། ད་དེ་ཡིན་དུས་ཙམ་པར་ད་དེ་འདྲའི་གི་བུད་མེད་མཛེས་པ་མཛེས་མ་རྣམས་ཀྱིས་པྲ་མ་ད་ཨུཏྟ་མ་ནམ། པྲ་མ་ད་ལ་མ་ད་བུད་མེད་ཅེས་བོད་སྐད་ལ་ཁ་ཐུག་ཡིན་ན་རབ་ཏུ་མྱོས་མ་དེ་འདྲའི་གི་བཤད་ཀྱི་རེད། ཨུཏྟ་མ་ལ་མ་ད་མཆོག་རབ་ཏུ་མྱོས་མ་མཆོག་བུད་མེད་མཆོག་ཏུ་གྱུར་པ་དེ་ཚོ་གི་གདོང་པ་དེ་དཔེ་མཛེས་པོ་དང་ལྡན་པ་ཆགས་རེད། ད་དེ་གདོང་པ་མཛེས་པོ་དེ་ག་འདྲ་འདྲ་ཆགས་ལབ་ན་གདོང་པ་དེ་པང་ཀ་ཇ་ནམ་ཀ་ལ་པ་ཨི་བ། ད་སྒེའུ་ཁུང་དེ་དཔེ་ཆུང་ཆུང་བྱས། བུད་མེད་ཀྱི་གདོང་པ་དེ་ཚང་མ་ཚུར་བསྟན་དུས་ཡིན་དུས་ཙམ་པ་ལ་ད་འདི་ཡིན་ཙང་ག་འདྲ་འདྲ་མཐོང་གི་ལབ་ན་ད་བུད་མེད་ཀྱི་གདོང་པ་མང་པོ་ཞིག་ཡོད་པ་ཡིན་ཙང་བུད་མེད་ཀྱི་གདོང་པ་དེ་ད་མེ་ཏོག་པད་མ་ལ་ཆ་བཞག་ནས་མེ་ཏོག་པད་མ་གི་ཆུན་པོ་ཞིག་འདུག་བཀོད་བཞག་པ་འདྲ་བོ་ཞིག་མཐོང་གི་ཡོད་རེད་ལ། པང་ཀ་ཇ་ནམ་མེ་ཏོག་པད་མ་རྣམས་ཀྱིས་ཀ་ལ་པ་ལ་ཚོགས་པ་བ་དྷ་ལ་བཅིངས་བཞག་པ། མེ་ཏོག་པད་མ་གི་ཚོགས་པ་མཉམ་དུ་བཅིངས་བཞག་པ་ནང་བཞིན་མེ་ཏོག་པད་མ་གི་ཆུན་པོ་དེ་འདྲ་ཡོད་པ་ནང་བཞིན་དེ་འདྲ་མཐོང་གི་ཡོད་རེད། སྐར་ཁུང་རྣམས་ཀྱི་རྣམ་པར་ཡངས་པ་མ་ཡིན་པས། ད་སྐར་ཁུང་རྣམས་ནི་ད་རྣམ་པར་ཡངས་པ་མ་ཡིན་པས། སྐར་ཁུང་དུ་ཆེན་པོ་མེད་པ་ཡིན་ཙང་། ཕན་ཚུན་འགྲམ་པར་འཁོད་པའི་རྣ་ལུང་ཅན་རྣམས་ཀྱིས། ཕར་ཚུར་འགྲམ་པ་ལ་རྣ་ཡི་རྒྱན་ཆ་དེ་ཚོ་རྣ་རྒྱན་དེ་ཚོ་ཐུག་བསྡད་ཡོད་རེད། འདབ་བརྒྱའི་པད་མ་རྣམས་ཀྱི་ཚོགས་རྣམས་བཅིངས་པ་ཅན། ད་པད་མ་དེ་ཚོ་གི་ཚོགས་བཅིངས་བཞག་པ་ནང་བཞིན། རབ་མྱོས་མཆོག་མ་རྣམས་ཀྱི་ཞལ་ནི་མཛེས་པར་གྱུར། བུད་མེད་མཛེས་མ་རྣམས་ཀྱི་གདོང་པ་དེ་མཛེས་པོ་དང་ལྡན་པ་ཞིག་ཆགས་པ་རེད། ད་དེའི་ཚིག་རེ་རེ་ནས་མར་ཞུས་ན། ཝཱ་ཏཱ་ཡ་ནཱ་ནམ། ཝཱ་ཏཱ་ཡ་ནཱ་ནམ་འདི་ད་ལེགས་སྦྱར་ལ་རྣམ་དབྱེ་དྲུག་པ་ཡོད་རེད་བ། ད་འདི་ན་ཅིག་བོད་སྐད་ལ་རྣམ་དབྱེ་དྲུག་པ་བརྒྱབ་ཡིན་ལ་དང་པོ་ད། དེ་ནས་ཡང་རྗེས་ལ་མི་གིས་རྣམ་དབྱེ་བཞི་གསུམ་པ་འདྲ་བོ་ཞིག་ཡང་འགྱུར་བ་བཏང་ཡིན་པ་འདྲ་བོ་འདུག་འོ་ད་འདི་རྣམ་དབྱེ་འདི་ལེགས་སྦྱར་གྱི་རྣམ་དབྱེ་ནང་བཞིན་བོད་སྐད་ལ་རྣམ་དབྱེ་བསྒྱུར་ན་ད་རྩ་བ་ནས་འགྲིག་གི་ཡོད་མ་རེད། ད་མཐའ་གཅིག་ཏུ་འདི་འགྲིག་གི་ཡོད་མ་རེད། འགྲིག་པའི་སྐབས་འགའ་ཤས་འགའ་ཤས་ཤིག་མ་གཏོགས་མ་འགྲིག་པ་དང་འགྲིག་པ་གཉིས་བསྡུར་ན་མ་འགྲིག་པ་མང་པོ་ཆགས་ཀྱི་རེད། དེ་ད་ལྟའི་ང་ཚོ་ཡི་ད་ལྟ་ཀློག་ཚོད་པ་ལམ་སང་ཧ་གོ་འདུག་སྐར་ཁུང་རྣམས་ཀྱི་རྣམ་པར་ཡངས་པ་མ་ཡིན་པས་ལབ་ན་ད་གོ་རྒྱུ་སུ་ཡོད་མ་རེད། སྐར་ཁུང་རྣམས་ནི་དྲིས་ན་ད་སྐར་ཁུང་འདི་ཆེན་པོ་མི་འདུག་ལབ་ནས་ད་ལམ་སང་ཧ་གོ་འདུག་ཝཱ་ཏཱ་ཡ་ནཱ་ནམ་སྐར་ཁུང་འདི་ཚོ། ཨ་བི་ཤཱ་ལ་བྷ་བ་ཆེན་པོ་མེད་པ་ཡིན་ཙང་། བི་ཤཱ་ལ་ལབ་ན་རྣམ་པར་ཡངས་པ་ཆེན་པོ། ཨ་བི་ཤཱ་ལ་ལབ་ན་ཆེན་པོ་མེད་པ་ཡིན་ཙང་། ཕན་ཚུན་ཨ་ནྱོ་ཨ་ནྱ་ཨ་ནྱོ་ནྱ། གནྡྷ་འགྲམ་པ། ཨར་པི་ཏ་ལབ་ན་བཀོད་པ། ཀུཎྜ་ལ་ཀུཎྜ་ལ་ལབ་ན་ད་རྣ་ལུང་དེ་ལ་ད་ནམ་རྒྱུན་ང་ཚོ་ད་རྣ་རྒྱན་འདྲ་བོ་བྲིས་བཞག་གི་ར། ཡང་ན་ཨ་ལོང་འདྲ་བོ་འདྲ་ད་ཁ་སྐད་འདྲ་བོ་ཡིན་ན་ད་དེ་ལ་རྣ་ལུང་འདྲ་བོ་བྲིས་བཞག་ད་རྣ་ལུང་ཅན། ནི་པང་ཀ་ཇ་ནམ་འདབ་བརྒྱད། འདབ་བརྒྱད་ད་པད་མའི་གི་མིང་ཡིན་པ་རེད། ད་དེ་ལ་འགྱུར་དེ་ལ་ད་འདབ་བརྒྱད་ཅེས་ས་ཡ་ཅེས་ལ་ད་དུང་པད་མ་ལ་ནི་དངོས་སུ་སྨོས་འདུག་ད་དེ་རྒྱུན་ལོ་ཙཱ་བ་ཁོ་རང་གིས་ད་འགྱུར་གྱི་ཁྱད་པར་འདྲ་བོ་ཞིག་རེད། ད་ལོ་ཙཱ་བ་ཁོ་རང་གཅིག་པུ་མ་རེད། ད་འདི་ནང་བཞིན་སྔ་མ་དཔེ་ཆ་མང་པོ་ཞིག་ལ་མངོན་བརྗོད་ཀྱི་ཚིག་བེད་སྤྱོད་གཏོང་དུས་ཙམ་པ་ལ་མངོན་བརྗོད་འདི་གི་ཚིག་གི་དོན་དག་དེ་ཡང་བྲིས། འདི་རྗེས་ལ་སྐབས་ཐོག་གོ་ཡ་གི་དོན་དག་དེ་ཡང་མཉམ་དུ་བྲིས་བཞག་པ་དེ་འདྲ་མང་པོ་ཡོད་རེད། འོ་འདི་ནང་ལ་དཔེར་ན་པང་ཀ་ཇ་དེ་འདབ་བརྒྱད་པད་མ་དེ་འདྲ་བསྒྱུར་བཞག་པ། པད་མ་འདི་ཚོ་གི་ཚོགས་པ་ཀ་ལ་པ་ཚོགས་པ། བུདྡྷ་བཅིང་བ་ནང་བཞིན་བུདྡྷ། དེ་ནས་ཨི་བ་ཨི་བ་ལ་དེ་ངས་ཆེད་དུ། པད་མ་བཅིང་བ་ནང་བཞིན། པྲ་མ་དྷ་ཨུཏྟ་མ་ནམ་རབ་ཏུ་མྱོས་མ་མཆོག་ཏུ་འདོད་ཀྱི། མུ་ཁ་ནི་རེ་ཇུ། མུ་ཁ་ནི་ཞལ་ལས་གདོང་པ་རྣམས། རེ་ཇོ་མཛད་པར་འགྱུར་བ་རེད་ཟེར། རཱ་ཛ་རེ་ཛ་ཏུ་རེ་ཇོ། ད་གཞོན་ནུ་དོན་གྲུབ་འདི་ད་ལམ་ཁ་ནས་འདུག་ཕེབས་དུས་ཙམ་པ་ལ་བུད་མེད་འདི་ཚོ་འདི་ཚང་མ་ཐོག་ཁ་ལ་ཡོད་རེད། བུད་མེད་འདི་ཚོ་ཐོག་ཁ་ལ་འདུག་ཐོག་ཁ་ནས་མར་ལྟ་གི་ཡོད་རེད། དེ་ནས་འོག་ལ་དེ་ནས་ལམ་ཁ་ལ་ཡང་བུ་འདི་ཚོ་དཔེ་མང་པོ་ཡོད། བུ་འདི་ཚོ་ཡིན་ཡང་ཡར་ལྟ་གི་ཡོད་རེད། ཡར་ལྟ་ཡ་དེ་ད་གཞོན་ནུ་དོན་གྲུབ་ཁོ་རང་ད་ཅིག་གསེར་གྱི་ཤིང་རྟ་འདི་མཐོན་པོ་ཡོད་པ་འདི་ནས་ཕེབས་ཀྱི་ཡོད་པ་ཙང་མི་འདི་ཚོ་ཡར་མགོ་འདི་ཚོ་བཀྱག་ནས་གཟིགས་ཀྱི་ཡོད་རེད། ད་ལྟ་གི་ཡོད། ད་བུ་མོ་འདི་ཚང་མ་ཡང་མར་ལྟ་དུས་ཙམ་པ་ལ། ད་འདི་ག་འདྲ་འདྲ་བོ་འདི་གི་གྲོང་ཁྱེར་འདི་ག་འདྲ་འདྲ་བོ་ཞིག་མཐོང་གི་རེད་ལབ་ན། ད་འདི་ལ་ད་མིན་འདུག་ཁག་པོ་ཞིག་གསུངས་ཡོད་རེད། ད་འདི་གཅིག་གསན་རོགས་བྱེད། ཏམ་ཏ་ཀུ་མཱ་རམ་པྲ་ཏི་བིག་ཆ་མ་ནཱ་སི་ཏྲི་ཡོ་བ་བུར་གྷ་མི་བ་གན་ཏུ་ཀ་མཱ། ཨུརྡྷོན་མུ་ཁཱས་ཅୈ་ན་མུ་དིག་ཆ་མ་ནཱ་ན་ར་བ་བུར་དྷྱ་མི་བ་གན། འདི་ག་འདྲ་རེད་ལབ་ན། གཞོན་ནུ་འདི་ལམ་ཁ་ལ་འདུག་ཕེབས་དུས་ཙམ་པ་ལ་ད་བུད་མེད་འདི་ཚོ་གིས་ཡ་གི་ནས་མར་ལྟ་དུས་ཙམ་པ་ལ་ཧ་ལམ་མ་གཏོགས་བུ་མོ་འདི་ཚོ་མར་ས་ལ་ཡོང་དགོས་བསམ་བསམ་འདྲ་བོ་ཞིག་ཆགས་བསྡད་ཡོད་རེད། དེ་ནས་གཞོན་ནུ་དོན་གྲུབ་འདི་ཡར་འདུག་ཤིང་རྟ་འདི་ནས་འདུག་ཕེབས་དུས་ཙམ་པ་ལ་མི་འདི་ཚོ་ཚང་མ་གིས་ཡར་འདུག་ཁ་བཀྱགས་ནས་ལྟ་དུས་ཙམ་པ་ལ་ད་ཧ་ལམ་མ་གཏོགས་མི་འདི་ཚོ་ཚང་མ་ཡར་ལྷ་ཡུལ་ལ་ལྟ་གི་ཡོད་པ་ནང་བཞིན་ལྷ་ཡུལ་ལ་འགྲོ་འདོད་ཀྱི་ཡོད་པ་ནང་བཞིན་དེ་འདྲ་ཆགས་པ་རེད། ད་དེ་དཔེ་ཡིན་མདོག་ཁ་པོ་ཞིག་ཡོད་རེད། གཞོན་ནུ་དེ་ལ་ལམ་དུ་རྣམ་པར་ལྟ་བ་ཡིས། ད་ལམ་ལ་གཞོན་ནུ་དེ་ཕེབས་དུས་ཙམ་པ་ལ་གཞོན་ནུ་དེ་ལ་ལྟ་མཁན་སུ་རེད་ན་བུད་མེད་དེ་རྣམས། བུད་མེད་དེ་ཚོ་ད་ག་ན་ཡ་ཕོ་བྲང་གི་ཁང་པའི་གི་ཐོག་ཁ་ནས་ལྟ་གི་ཡོད་པ་ཡིན་ཙང་ཁོང་ཚོ་དེ་ཧ་ལམ་མ་གཏོགས་ད་ས་ལ་འགྲོ་བ་ལྟར་ས་ལ་འགྲོ་འདོད་ལྟ་དེ་ཟིན། ད་ཁོང་ཚོ་མར་ཨེ་འདྲས་བྱས་ནས་ད་ས་ལ་མར་ཡོང་ཡ་ནང་བཞིན་དེ་འདྲས་བྱས་ནས་བསྡད་འདོད་དེ་འདྲས་ཀྱི་མཛད་སྒོ་ཞིག་གྱེན་དུ་གདོང་ཕྱོགས་དེ་ལ་རབ་ཏུ་ལྟ་བ་ཡིས། ད་གྱེན་ལ་ལྟ་བསྡད་མཁན་སུ་རེད་ལབ་ན་མི་རྣམས། མི་དེ་ཚོ་གནམ་ལ་འགྲོ་བར་འདོད་བཞིན་མཛེས་པར་གྱུར། ནམ་མཁའ་ལ་འགྲོ་འདོད་ཡོད་པ་ནང་བཞིན་དེ་འདྲའི་ཞིག་མཛེས་པོ་ཆགས་རེད་ལབ་ནས། ད་མདོར་ན་བུ་དང་བུད་མེད་གཉིས་ཀ་གིས་ད་གཞོན་ནུ་དོན་གྲུབ་ལ་ད་ཚང་མ་གིས་ལྟ་གི་ཡོད་རེད། ཨ་ནི་དེ་ལྟ་དུས་ཙམ་པ་ད་དེ་འདྲའི་གི་མཛེས་པ་ཕུན་ཚོགས་ཤིག་ཆགས་བསྡད་རེད། ཆགས་དེ་ཏམ་ལབ་ན་དེ་ལ་གཞོན་ནུ་དེས། ཀུ་མཱ་རམ་གཞོན་ནུ་དེས། པ་ཐི་ལབ་ན་ལམ་ཁ་ལ་རྣམ་དབྱེ་བདུན་པ་རེད། ལམ་ཁ་ལ་གཞོན་ནུ་དེ་ཕེབས་དུས་ཙམ་པ་ལ་ལམ་ཁ་ལ་ཕེབས་པའི་གི་གཞོན་ནུ་དེ་ལ། ཏཱ་སི་ཏྲི་ཡ་བིག་ཆ་མ་ན་ཧ། བུད་མེད་དེ་རྣམས་ཀྱིས་ལྟ་དུས་ཙམ་པ་ལ། ཨ་ནི་བུད་མེད་དེ་ཚོ་ག་འདྲ་ནང་བཞིན་འགྱུར་བ་རེད་ལབ་ན་བ་བུ་འགྱུར་བ་རེད། མཛེས་པར་འགྱུར་བ་རེད། ག་རེ་ནང་བཞིན་འགྱུར་བ་རེད། གམ་ཨི་བ་གན་ཏུ་ཀ་མ། གོ་གོ་ལབ་ན་ས་གཞི་ལ་གོ་དགོས་རེད། ཨ་ནི་ས་གོ་གི་རྣམ་དབྱེ་གཉིས་པ་ལ་གམ་ཆགས་ཀྱི་རེད། གའུ་ག་འོ་ག་བ། གམ་ག་འོ་ག། ག་བ་ག་བེམ་གོ་བི་ལ་སོགས་པ་འགྱུར་གྱི་རེད། གམ་ཨི་བ། ས་གཞི་ལ། གན་ཏུ་ཀ་མ་ས་གཞི་ལ་འགྲོ་འདོད་ཡོད་པ་ནང་བཞིན་ཆགས་པ་རེད། ཨུརྡྷ་ཨུན་མུ་ཁ། ཨུརྡྷ་ལབ་ན་གྱེན་ལ། ཨུན་མུ་ཁ་ལབ་ན་ཁ་ཕྱོགས་པ། གྱེན་ལ་ཁ་ཕྱོགས་པ། ཨེ་ནམ་ཨུ་དིག་ཆ་མ་ན། ཁོང་ལ་ལྟ་བཞིན་པ། སུ་ལབ་ན་གཞོན་ནུ་དོན་གྲུབ་ལ་ཁོང་ལྟ་བཞིན་པའི་གི་མི་རྣམས་ན་ར་བ་བུ་འགྱུར་བ་རེད། ག་རེ་འགྱུར་བ་རེད་ལབ་ན་དྷྱམ་ཨི་བ་གན་ཏུ་ཀ་མ། དྷྱམ་ད་རྡེའུ། རྡེའུ་ལབ་དེ་ཡང་ནམ་མཁའ་ལ་གོ་དགོས་རེད། ད་རྡེའུ་དྷྱའུ་དྷྱ་བ་དྷྱམ་ལ་ད་རྣམ་དབྱེ་གཉིས་པ་ལ་དྷྱམ་ཆགས། དྷྱམ་ཨི་བ་གན་ཏུ་ཀ་མ། ནམ་མཁའ་ལ་འགྲོ་འདོད་ཡོད་པ་ནང་བཞིན་ཆགས་པ་རེད། གཞོན་ནུ་དེ་ལ་ལམ་དུ་རྣམ་པར་ལྟ་བ་ཡིས། བུད་མེད་དེ་རྣམས་ས་ལ་འགྲོ་འདོད་ལྟར་མཛེས་ཤིང་། གྱེན་དུ་གདོང་ཕྱོགས་དེ་ལ་རབ་ཏུ་ལྟ་བ་ཡིས། མི་རྣམས་གནམ་ལ་འགྲོ་བར་འདོད་བཞིན་མཛེས་པར་གྱུར། ཀུ་མཱ་རམ་ཏམ་གཞོན་ནུ་དེ་ལ། དེ་ནས་པ་ཐི་ལམ་ཁ་ལ། བིག་ཆ་མ་ན་ལྟ་བཞིན་པ། སུ་ལབ་ན་བུད་མེད་དེ་རྣམས་སི་ཏྲི་ཡ་ཏ། གམ་ས་ལ། གན་ཏུ་ཀ་མ་འགྲོ་འདོད། གན་ཏུ་ཀ་མ་ག་ད་འདི་འགྲོ་བར་འདོད་པ། གན་ཏུ་ལབ་ན་འགྲོ་བ་བྱས། ཀ་མ་ལབ་ན་འདོད་པ། ད་གན་ཏུ་ཀ་མ་ཁོ་དེ་རྐྱེན་ཅིག་ལ་ད་གན་ཏུམ་གྱི་མ་དེ་པི་རེད། ཨི་བ་འདོད་པ་ནང་བཞིན་དུ་བ་བུ་འགྱུར་བ་རེད། མཛེས་པར་འགྱུར་བ་རེད། ཨུརྡྷ་ཨུན་མུ་ཁ་གྱེན་དུ་གདོང་ཕྱོགས་པ། ཨུན་མུ་ཁ་ལབ་ན་གདོང་པ་ཕྱོགས་པ་ལ་ཡི་གོ་འདི་ར། ག་བ་ལ་ཕྱོགས་དེ་རེད། ཨུརྡྷ་སྟེང་ལ་ཕྱོགས་དེ་བི་གི། ག་རེ་བྱས་ཕྱོགས་རེད་ལབ་ན་ཨེ་ནམ་དེ་ལ་གཞོན་ནུ་དེ་ལ་ཨུ་དིག་ཆ་མ་ན་ལྟ་ཡས་ཀྱི་ཆེད་དུ་ལྟ་བཞིན་པའི་གི་མི་རྣམས་ན་ར་མི་རྣམས། དྷྱམ་ཨི་བ་གན་ཏུ་ཀ་མ། དྷྱམ། དྷྱམ་ལ་ནམ་མཁའ་ལ། ལྟ་བུའི་ཚིག་རྡེའུ་རེད། དེ་ནས་རྣམ་དབྱེ་གཉིས་པ་ལ་དྷྱམ་ཆགས་རེད། གན་ཏུ་ཀ་མ་འགྲོ་འདོད་ནང་བཞིན། གན་ཏུ་ཀ་མ་ཨི་བ་འགྲོ་འདོད་ནང་བཞིན་བ་བུ་མཛེས་པར་གྱུར་བ་རེད། ད་དེ་རྗེས་ལ་དེ་ནས་ཡང་བུད་མེད་དེ་ཚོ་གིས་ད་གཞོན་ནུ་དེ་ཚོ་འདུག་དུས་ཙམ་པ་ལ་ད་གཞོན་ནུ་དེ་ལ་ད་ཡིད་སྨོན་བྱེད་ཀྱི་ཡོད་རེད། ཡིད་སྨོན་བྱེད་སྟངས་བྱེད་ལུགས་ད་འདི་འོག་ལ་བཤད་ཀྱི་ཡོད་རེད། ཀྲྭ་ཅ་ཏམ་རཱ་ཇ་སུ་ཏམ་སྟྲི་ཡ་ཏཧ། ཇཱ་ཇྭལ་ཡ་མ་ནམ་ཝ་པུ་ཤཱ་ཤྲི་ཡ་ཅ། དྷནྱཱསྱ་དྷནྱཱསྱ་བྷཱརྱེति ཤनैरवोचन् शुद्धैर्मनोभिः खलु नान्यभावाः। ད་འདི་ནང་ལ་ག་རེ་གསུངས་ཡོད་ལབ་ན། ཟས་གཙང་གི་སྲས་པོ་ནི་དཔེ་འོད་འབར་བཞིན་པ། ག་རེ་གི་འབར་བཞིན་པ་ན་མཛེས་པ། ལུས་མཛེས་པའི་ངོས་ནས་ཀྱང་འོད་འབར་བཞིན་པ་རེད། ཨ་ནི་དཔལ་གྱི་ངོས་ནས་ཀྱང་འོད་འབར་བཞིན་པ་རེད། འོ་དེ་འདྲའི་གི་འོད་འབར་བཞིན་པའི་གི་ཟས་གཙང་གི་སྲས་པོ་རྒྱལ་པོ་གི་སྲས་གཞོན་ནུ་དོན་གྲུབ་དེ་དེ་ལ་མཐོང་ནས། བུད་མེད་དེ་ཚོ་གིས་དེ་ནས་རྦད་དངོས་གནས་སེམས་པ་རྣམ་དག་གི་ངོས་ནས་སེམས་གཙང་མའི་ངོས་ནས་མ་གཏོགས་ཅིག་སེམས་ལ་སྡུག་ཅག་དེ་ནས་མ་འཁོར་བྱས་ནས་སེམས་གཙང་མའི་སེམས་གཙང་མ་དང་ལྡན་པའི་ངོས་ནས་ག་རེ་ཡིད་སྨོན་བྱས་པ་རེད་ན། ཨ་ཧ་ད་སྐྱེ་བོ་དེ་འདྲའི་གི་ཆུང་མ་འདི་དངོས་གནས་རང་བསོད་བདེ་ཆེན་པོ་རེད་ད་ལབ་ནས། ད་ཁོང་ཚོ་གིས་ག་ལེ་བྱས་ནས་ལབ་པ་རེད། ག་ལེ་བྱས་ནས་ལབ་དགོས་ཡ་འདི་ད་མི་གཞན་པ་གིས་མ་ཐོས་ཡ་དང་དེ་ནས་སོ་སོ་ངོ་ཚ་དང་དེ་ཚོ་སྟོན་ཡ་གི་ཆེད་དུ་ད་དེ་འདྲའི་ག་ལེ་བྱས་ནས་ལབ་པ་རེད། ད་མདོར་ན་སོ་སོ་ཡིད་སྨོན་བྱས་པ་རེད། ད་དེ་འདྲའི་གི་སྐྱེ་དམན་ཡོད་ན་སྐྱེ་དམན་དེ་དཔེ་བསོད་བདེ་ཆེན་པོ་རེད་ལབ་ནས་ད་ཡིད་སྨོན་བྱས་པ་རེད། ལུས་དང་དཔལ་གྱི་མཆོག་ཏུ་འབར་བར་གྱུར་པ་ཡི། རྒྱལ་པོའི་སྲས་དེ་མཐོང་ནས་བུད་མེད་དེ་རྣམས་ཀྱིས། ངེས་པར་དགོངས་པ་གཞན་མིན། ད་དགོངས་པ་གཞན་མིན་ལབ་ད་བསམ་བློ་སྡུག་ཅག་མ་ཡིན་པ་བྱས་ནས་བསམ་པ་དག་པ་ཡིས། འདི་ཡི་ཆུང་མ་སྐལ་པ་བཟང་ཞེས་དལ་བུས་སྨྲས། ད་འདི་ཚིག་རེ་རེ་ནས་མར་ཞུས་ན། ཝ་པུ། ཝ་པུ་ལབ་ན་ལུས་ལ་གོ་དགོས་རེད། འདི་ལ་ད་ཝ་པུ་ཤ་ཤྲི་ཡ་ཅ་ཅེས་དོ། ལུས་དང་ཨ་ནི་དཔལ་གྱིས། ཝ་པུ་ཤ་རྣམ་དབྱེ་གསུམ་པ་རེད། ཤྲི་ཡ་དེ་ཡང་རྣམ་དབྱེ་གསུམ་པ་རེད། ལུས་དང་དཔལ་གྱི་སྒོ་ནས་མདོར་ན་གཟུགས་མཛེས་པ་དང་ཨ་ནི་ནོར་ཕུན་སུམ་ཚོགས་པ་དེ་གཉིས་ཀ་གིས། ཇཱ་ཇྭལ་ཡ་མ་ནམ་རབ་ཏུ་འབར་བཞིན་པ། མཆོག་ཏུ་འབར་བཞིན་པ། ཇཱ་ཇྭལ་ཡ་མ་ནམ། སུ་ལབ་ན་རྒྱལ་པོའི་སྲས་པོ་དེ། རཱ་ཇ་སུ་ཏམ་ཏམ། རཱ་ཇ་སུ་ཏ་ལབ་ན་རྒྱལ་པོའི་སྲས། ཨ་ནི་དེ་ལ་ལབ་ན་ཏམ། རྒྱལ་པོའི་སྲས་པོ་དེ། དྲིཤྟྭ་མཐོང་ནས། སྟྲི་ཡ་ཏ་ཧ་བུད་མེད་དེ་རྣམས་ཀྱིས། སྟྲི་སྟྲི་ཡ་སྟྲི་ཡ། དེ་ནས་ས་ཏེ་ཏ་ཧ། དེ་ནས་བུད་མེད་དེ་རྣམས་ཀྱིས། ཁ་ལུ་ངེས་པར། ད་འདི་ཁ་ལུ་འདི་ད་དམིགས་བསལ་གྱི་དོན་དག་ཡོད་མ་རེད། དེ་ནས་བོད་སྐད་ལ་སྐབས་འགར་བསྒྱུར་ཙམ་པ་ལ་ངེས་པར་འདི་ཟེར་གྱི་རེད། དེ་ནས་ངེས་པར་དེ་མ་བསྒྱུར་ནས་ལ་མ་བསྒྱུར་བར་བཞག་ནས་ད་དེ་རྩིས་མེད་བཏང་བཞག་པ་དེ་འདྲ་མང་པོ་ཡོད་རེད། དེ་ཚོ་བུད་མེད་དེ་རྣམས་ཀྱིས། ན་ཨཱནྱ་བྷཱ་ཝ། ཨཱནྱ་ལབ་ན་གཞན་ར། ད་ན་ཨཱནྱ་ལབ་ན་གཞན་མ་ཡིན་པ། གཞན་ལབ་ཡ་སྐབས་སུ་ད་སྡུག་ཅག་མ་ཡིན་པ་ལ་གོ་རེད། ད་འདི་གཞན་ལབ་ཡ་སྡུག་ཅག་ལ་གོ་ར། ད་སྡུག་ཅག་མ་ཡིན་པ། ན་ཨཱནྱ་བྷཱ་ཝ། དགོངས་པ་གཞན་མ་ཡིན་པར། བསམ་བློ་སྡུག་ཅག་མ་ཡིན་པར། ཨ་ནི་བསམ་བློ་ཤུདྡྷེ་མ་ནོ་བྷི། སེམས་རྣམ་དག་གི་སྒོ་ནས། ཤུདྡྷ་ལབ་ན་དག་པ། མན་ལབ་ན་སེམས་དང་དེ་ནས་ཡིད་དང་། ད་འདི་ལ་བསམ་པ་བྲིས་དོ། བསམ་པ་རྣམ་དག་གི་སྒོ་ནས། ག་རེ་ལབ་པ་རེད་ལབ་ན། ཨསྱ་བྷཱརྱ། ཨསྱ་ལབ་ན་འདི་ཡི། ཟས་གཙང་གི་སྲས་པོ་གཞོན་ནུ་དོན་གྲུབ་འདི་ཡི། བྷཱརྱ་ཆུང་མ་འདི། དྷནྱ། བསོད་ནམས་དང་ལྡན་པ་རེད། སྐལ་པ་བཟང་པོ་རེད། ཨི་ཏི་ཞེས། ཤ་ནའི་དལ་བུས་ག་ལེ་ག་ལེ། གསང་དམའ་བོའི་ཐོག་ནས་ཨ་ཝོ་ཅད་ལབ་པ་རེད། दृष्ट्वा च तं राजसुतं स्त्रियः तः जाज्वल्यमानं वपुषा श्रिया च धन्यास्य भार्येति शनैरवोचन् शुद्धैर्मनोभिः खलु नान्यभावाः। अयं किलाभ्यायतपीनबाहू रूपेण साक्षादिव पुष्पकेतुः त्यक्त्वा श्रियं धर्ममुपैष्यतीति तस्मिन् हिता गौलवमेव चक्रुः। ད་འདི་ནང་ལ་ག་རེ་ལབ་ཡོད་ལབ་ན་ད། ཟས་གཙང་གི་སྲས་པོ་དེ་ད་མཛེས་པོ་ཡོད་པ་ཡིན་ཙང་། ད་ནམ་རྒྱུན་རྒྱ་གར་གྱི་རྩོམ་རིག་འདི་ཚོ་ནང་ལ་དཔེ་བཞག་དུས་ཙམ་པ་ལ་མཛེས་པོ་དང་ཡིད་དུ་འོང་བ་ལ་དཔེ་བཞག་དུས་ཙམ་པ་ལ་ག་དུས་ཡིན་ནའི་ད་འདོད་པའི་ལྷ་དེ་འདོད་ལྷ་དེ་བཞག་ཡོད། ད་གཞོན་ནུ་དོན་གྲུབ་ཁོ་རང་ད་འདོད་ལྷ་མངོན་སུམ་རེད་ཤག་འདོད་ལྷ་དེ་ད་དཔེ་མཛེས་པོ་དང་མཚར་སྡུག་དངར་བ་དང་ཡིད་དུ་འོང་བ་དེ་འདྲ་ཞིག་བརྩིས་ཡོད་རེད། དེ་འདྲའི་འདོད་ལྷ་དངོས་སུ་ཡིན་པ་དེ་འདྲའི་གི་འདི་ད་ག་རེ་བྱས་ལབ་ན། ད་འདོད་ལྷ་དངོས་སུ་ཡིན་གྱི་ཡང་རྦད་རྒྱལ་སྲིད་ཀྱི་དཔལ་དང་འོ་དེ་ཚོ་ཚང་མ་སྤངས་ནས་ཆོས་བྱེད་ཀྱི་ཡོད་རེད་ལབ་ནས། ད་ཁོ་ལ་རྒྱལ་པོ་ཟས་གཙང་གི་སྲས་དེ་ལ་བུད་མེད་དེ་རྣམས་ཀྱིས་ཨ་ནི་དད་པ་བྱས་པ་རེད་ལ། ཨ་ཡམ་ཀི་ལ་བྷྱ་ཡ་ཏ་པི་ན་བྷ། ཨ་ཡམ་འདི་ཟས་གཙང་གི་སྲས་པོ་འདི་ ག་རེ་ལབ་ན་བྷྱ་ཡ་ཏ་པི་ན་བཱ་ཧུ། བཱ་ཧུ་ལབ་ན་ད་དཔུང་པ། དཔུང་པ་དེ་ཚོ་རྒྱ་ཆེན་པོ་ཡངས་པོ། ད་དེ་འདྲའི་ད་ནམ་རྒྱུན་ང་ཚོ་གི་ད་བུ་དེ་ཚོ་གི་ཁྱད་ཆོས་བྱེད་དུས་ཙམ་པ་ལ་དཔུང་པ་དེ་ཚོ་མ་སལ་དེ་ཚོ་དགོས་ཡ་གལ་ཆེན་པོ་རེད། དེ་ནས་དེ་འདྲ་ཡིན་ཙང་ད་སཱག་ཁྱཱཏ་པུཤྤ་ཀེ་ཏུ་རུ་པེ་ན། ད་གཟུགས་འདི་ག་འདྲ་འགྲོ་རེད་ལབ་ན། ད་གཟུགས་འདི་གཟུགས་མཛེས་པ་ཕུན་སུམ་ཚོགས་པ། ནི་སཱག་ཁྱཱཏ་ལབ་ན་མངོན་སུམ་དུ་གྱུར་པ་ནང་བཞིན། ག་རེ་མངོན་སུམ་དུ་གྱུར་པ་ནང་བཞིན་རེད་ན་པུཤྤ་ཀེ་ཏུ། པུཤྤ་ཀེ་ཏུ་ལབ་ན་ད་འདོད་ལྷ་ལ་གོ་རེད་འདི་སྐབས་སུ། ད་ནམ་རྒྱུན་འདོད་ལྷ་ལ་འདོད་ལྷ་གི་མིང་ག་རེ་ལབ་ན། མེ་ཏོག་མདའ་ཅན་ལབ་ཀྱི་ཡོད་རེད། ད་དེ་ལ་མེ་ཏོག་ཏོག་ཅན་ཅིག་རེད། མེ་ཏོག་གི་ཏོག་ཅན། ཏྱཀ་ཏྭ་ཤྲི་ཡམ། ད་དཔལ། རྒྱལ་སྲིད་ཀྱི་དཔལ་འདི་སྤངས་ནས་དྷརྨམ་ཨུ་པེ་ཤ་ཏི། ཆོས་བྱེད་ཀྱི་ཡོད་རེད། ཨི་ཏི་ཞེས། ཏས་མིན་དེ་ལ། ཏ་ཧ་སི་ཏྲི་ཧ་གཽ་ར་བམ་ཨེ་ཝ་ཅཀ་རུ། བུད་མེད་དེ་ཚོ་གིས་ནི་དད་པ་བྱས་པ་རེད། ཞེ་ས་བྱས་པ་རེད། མཛོད་ཀྱི་དངོས་སུ་མེ་ཏོག་ཏོག་ཅན་དང་མཚུངས་ཤིང་། ད་འདི་ལ་ཕ་འདི་ནང་ལ་མེ་ཏོག་ན་ཏོག་གཅིག་དེ་ཆད་འདུག་ཨ། དེ་ནས་མེ་ཏོག་ཏོག་ཅན་དང་། མཛོད་ཀྱི་དངོས་སུ་མེ་ཏོག་ཏོག་ཅན་དང་མཚུངས་ཤིང་། མཛོད་ཀྱི་ས་འདི་ལ་རྣམ་དབྱེ་གསུམ་པ་བརྒྱབ་ན་ཡག་པོ་ཡོད། མཛོད་ཀྱི་ངོས་ནས་བསམ་བློ་བཏང་ན་མཛོད་འདི་ག་འདྲ་འགྲོ་གི་ཡོད་ན་མེ་ཏོག་ཏོག་ཅན་དང་གཅིག་པ་རེད། རྣམ་པར་རིང་ཞིང་དཔེ་རིང་པོ་ཨ་ནི་རྒྱས་པ་དཔུང་པ་ཅན་འདི་ནི། ད་དཔུང་པ་རིང་པོ་ཡི་བསྡད་པ། དཔུང་པ་རྒྱས་པོ་ཡི་བསྡད་མཁན། དེ་འདྲའི་མེ་ཏོག་དངོས་སུ་མེ་ཏོག་ཏོག་ཅན་དངོས་དང་མཚུངས་བསྡད་མཁན་གྱི་ཟས་གཙང་གི་སྲས་པོ་གཞོན་ནུ་དོན་གྲུབ་དེ་ཡིས་དཔལ་ཉིད་དོར་ནས། རྒྱལ་སྲིད་ཀྱི་དཔལ་འདི་སྤངས་ནས་ཆོས་ལ་ཉེ་བར་གཤེགས་ཏེ། ཆོས་ཀྱི་ཆེད་དུ་ཕེབས་ཀྱི་ཡོད་རེད། ཞེས། དེ་ལ། རྒྱལ་པོ་ཟས་གཙང་གི་སྲས་པོ་དེ་ལ་ཏས་མིན། དེ་དག་རྣམས་ཀྱིས་ཞེ་ས་ཁོ་ན་བྱས། དེ་དག་རྣམས་ཀྱིས། བུད་མེད་དེ་དག་རྣམས་ཀྱིས་ཏ་ཧ་སི་ཏྲི་ཧ། ཞེ་ས་ཁོ་ན་བྱས། གཽ་ར་བམ། གཽ་ར་བ་འདི་ད་བོད་སྐད་ལ་བསྒྱུར་ཙམ་པ་ལ་དད་པ་དང་ཞེ་ས་དང་། དེ་ནས་ལྕི་བ་དང་དེ་འདྲའི་ད་སྐབས་ཐོག་སྐབས་ཐོག་གི་དོན་དག་མང་པོ་ཞིག་ལ་འཇུག་གི་རེད། ད་ཞེ་ས་ལ་ད་དད་པ་དང་གཅིག་པ་རེད། ཁོ་ན་འདི་ཨེ་ཝ་དོ། དེ་ནས་ཅཀ་རུ་བྱས་པ་རེད། ད་དེ་ཡང་ཚིག་རེ་རེ་ཞུ་ཆོག་པ་བྱས། རུ་པེ་ན་མཛོད་ཀྱིས། སཱག་ཁྱཱཏ་པུཤྤ་ཀེ་ཏུ། མེ་ཏོག་ཏོག་ཅན་དངོས་སུ་རེད། དེ་ནས་ཨི་ཝ་བཞིན་དུ་མེ་ཏོག་ཏོག་ཅན་དངོས་སུ་དང་མཚུངས་པ་རེད། ད་དེ་ག་འདྲ་རེད་ལབ་ན། ད་ཁོ་རང་རྣམ་པར་རིང་བ། བྷྱ་ཡ་ཏ་རིང་པོ་ཡོད་པ། པི་ན་རྒྱས་པ། བཱ་ཧུ་དཔུང་པ་དེ་ཚོ་ནི་རིང་པོ་ནི་རྒྱས་ཏེ་ཡོད་པ། ཨ་ཡམ་འདི། ཤྲི་ཡམ་ཏྱཀ་ཏྭ་དཔལ་སྤངས་ནས། དྷརྨམ་ཆོས་ལ་ཨུ་པེ་ཤ་ཏི་ཉེ་བར་གཤེགས། ཨུ་པ་པ་ལ་སི་ཨེ་ཤ་ཏི་ཉེ་བར་ཕེབས་ཀྱི་རེད། ཨི་ཏི་ཞེས། ཏས་མིན་ཧི། ཏས་མིན་དེ་ལ། ཏ་ཧ་བུད་མེད་དེ་རྣམས་ཀྱིས། ཏ་ཧ་སི་ཏྲི་ཧ། གཽ་ར་བམ་ཨེ་ཝ། ཞེ་ས་ཁོ་ན་དད་པ་ཁོ་ན་ཅཀ་རུ་བྱས་པ། ད། ལམ་ཁ་དང་ཚུ་ཚང་མ་ཡིན་མདོག་ཁ་པོ་གཙང་མ་གཙང་ཏིང་དེ་འདྲ་ཡོད་པ་ཡིན་ཙང་། ད་གཞོན་ནུ་དོན་གྲུབ་འདི་ཡང་ཕྱི་ལོགས་ལ་ཕེབས་ཡོད་པ་ཡིན་ཙང་། ད་དེ་འདྲ་ཞིག་མཐོང་ཙམ་པ་ལ་ཞེ་ས་ཡི་སྲས་པོ་གཞོན་ནུ་དོན་གྲུབ་འདི་དཔེ་དགའ་རེད། དགའ་ནས་དེ་ཁོ་རང་ག་རེ་བསམ་པ་རེད་ན། ད་འདི་ཕལ་ཆེར་ཧ་ལམ་མ་གཏོགས་ད་ཡང་བསྐྱར་སྐྱེ་བ་གསར་པ་ཞིག་ལེན་པ་ནང་བཞིན་ཁོ་རང་ཡིན་ཚོད་རེད། སྔ་མ་དེ་འདྲ་ཞིག་མཐོང་ཡོད་མ།